ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2026ལོའི་ད་སྤྱི་ཟླ་དང་པོའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་རིང་གལ་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེ་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ག་ཟེར་ཏེ་ད་ལྟ་ཟེར་ལ་ད་ཨ་རི་ད་ད་ག་ཟེར་ཏེ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཌེན་མཱག་དེར་ད་ཅིག་མངའ་ཁོངས་ལ་ཡོད་རྒྱུ་དེར་ད་ཅིག་ད་གླིང་ཕྲན་གྷི་རིན་ལན་ལབ་མཁན་དེ་ཕར་ལ་ཨ་ནི་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་བསྡད་པ་འོ་དེར་སོང་ཙང་ད་འདི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ང་ཚོ་ག་ཟེར་ཏེ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་གི་གླིང་ཕྲན་དེ་ཨ་ནི་ངེས་པར་དུ་ག་ལ་ད་ཅིག་ཨ་རིའི་མངའ་ཁོངས་ལ་དགོས་ཀྱི་ཡོད་དེ་རེད་གང་ལྟར་ཕེ། ད་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཡོད་པ། ད་དཔེར་ན་དེ་གི་གླིང་ཕྲན་དེ་ག་ལ་ད་ཅིག་ཨ་རིའི་མངའ་ཁོངས་ལ་བཅུག་ཡས་དེ་འདྲའི་གང་ལྟར་ཕེ་ད་ཅིག་གནད་དོན་སླེབས་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡིན་ན་ག་ལ་ད་ཅིག་བརྩི་ཡས་མིན་པའི་དེ་འདྲའི་གང་ལྟར་ཕེ་སྐད་ཆ་དེ་འདྲ་མང་པོ་བཤད་ཡོད་པ། དེ་མཐུན་ཕྱོགས་རྒྱལ་ཁབ་ལས་ཤུགས་ལ་ད་ཌེན་མཱག་ཨ་ནི་ཌེན་མཱག་ཙམ་མ་ཡིན་པ་ཨ་ནི་ཌེན་མཱག་དང་གྷི་རིན་ལན་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་མང་ཆེ་བ་དེ་ཨ་ནི་ནེ་ཊོ་དང་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད། འོ་དེར་སོང་ད་གང་ལྟར་དེ་ཚོ་མཐུན་ཕྱོགས་རྒྱལ་ཁབ་ཡིན་པ་ལ་གང་ལྟར་ཨ་རི་བརྩི་ཡས་མིན་པའི་དེ་འདྲའི་གང་ལྟར་ཕེ་སྐད་ཆ་བཤད་ཡོད་དོ། འོ་དེ་འདྲ་སོང་ད་འདི་གང་ལྟར་གནས་ཚུལ་དེ་གང་ལྟར་རྙོག་དྲ་ཞེ་པོ་ཡ་མ་ཁོ་ལ་ད་ཅིག་བྱས་ཏེ་མཐུན་ཕྱོགས་རྒྱལ་ཁབ་ནང་ལ་ད་ཅིག་ནང་འཁྲུག་ཤོར་བའི་དེ་འདྲའི་གང་ལྟར་ཕེ་ད་ཅིག་གནད་དོན་འདྲ་བོ་ཆགས་འདུག་འོ་དེ་འདྲ་སོང་ད་འདི་དེ་ད་གནད་དོན་ཚོ་ད་ཅིག་གཙང་མ་བཟོ་ཡའི་ཆེད་དུ་ད་ད་ཁ་སང་ཚེས་14ཉིན་ཚོ་ལ་ཨ་ནི་གྷི་རིན་ལན་གྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་དང་ཨ་ནི་ཌེན་མཱག་གི་ཕྱི་སྲིད་བཀའ་བློན་དེ་ཨ་ནི་ཨ་རིའི་ནང་ལ་ཅིག་འགྲོ་ཡིན་པ། ད་ཨ་རིའི་ནང་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གཉིས་ཅིག་ཐུག་བྱས་ད་འདི་དེ་ད་གནད་དོན་འདི་སྒང་ལ་ཨ་ནི་ཁོང་ཚོ་ངོས་ནས་གྲོས་བསྡུར་ཅིག་བྱས་ཡིན་པ། ད་དེ་ཡང་ཅིག་ད་གྲོས་བསྡུར་ད་བྱས་བྱས་རེད། ད་ག་ད་དེའི་གྲོས་བསྡུར་དེ་ལ་འབྲས་བུ་སུ་ད་གས་དེ་མི་འདུག་བ། ད་དེ་ཡང་ཅིག་ད་ངས་ཁ་སང་ལབ་ཡ་ལབ་ཡིན་པ། ད་ཅིག་ཁོ་གྲོས་བསྡུར་བྱེད་ག་ཙམ་ཞིག་མ་གཏོགས་ད་ཨ་རི་ངོས་ནས་དེར་ད་ཅིག་གྷི་རིན་ལན་ལ་སྒང་ལ་ད་ཅིག་དོ་སྣང་ཞིག་ད་ཡིན་པ་ག་ད་གྷི་རིན་ལན་ཅིག་ག་ནས་ཚོ་ཅིག་ལྟ་སྟངས་དེ་ཚོ་ལྟ་ཡི་སྐབས་སུ་ཕལ་ཆེར་གྲོས་བསྡུར་བྱས་ན་གས་ཡོང་ས་མ་རེད་ཟེར་ངས་ལབ་ཡིན་པ། འོ་ད་དེ་ལབ་པ་ནང་དེ་ད་གང་ལྟར་ཁ་སང་དེར་ད་ཅིག་གྲོས་བསྡུར་བྱས་སོང་ལ་ཨ་ནི་དམིགས་བསལ་དེར་ད་ཅིག་འབྲས་བུ་ཞིག་གང་ཐོན་མི་འདུག་བ། ད་རྡོག་རྡོག་གང་ལྟར་ད་ཅིག་ད་གྷི་རིན་ལན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ཌེན་མཱག་ཕྱི་སྲིད་བློན་ཆེན་ཨ་རི་ནང་འགྲོ་གི་དམིགས་ཡུལ་གཙོ་བོ་འདྲ་བོ་ད་འདི་གང་ལྟར་ཨ་རིའི་ཁ་ལ་ད་ཅིག་འགོ་ཁྲིད་ཚོ་ལ་ཨ་ནི་གསལ་བཤད་འདྲ་བོ་བྱེད་དུ་འགྲོ་ར། གསལ་བཤད་ག་རེ་ཟེར་ན་ད་འདི་གྷི་རིན་ལན་དེ་ཡིན་གཅིག་མིན་གཅིག་ཨ་རི་ལ་དགོས་ཡ་དེར་གས་ཡ་མ་རེད། ཡང་མིན་ན་ཡིན་གཅིག་མིན་གཅིག་བྱས་ཏེ་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ལེན་གས་དེ་འདྲ་གི་ད་གནད་འགག་མེད་པའི་གསལ་བཤད་ཅིག་ག་འགྲོ་ར་བ། ཡིན་ན་གསལ་བཤད་ཅིག་ག་འགྲོ་བ་ནང་ད་གི་འདི་གསལ་བཤད་གས་བྱེད་ཐུབ་མི་འདུག་བ། ཡིན་གཅིག་ག་ད་མ་སོང་ན། ཁོང་ཚོ་ཡིས་དེ་ཇེ་ཌི་ཝན་སི་དང་མར་ཀོ་རུ་པོ་ལ་ཀོན་ཝིན་སི་གས་བྱེད་ཐུབ་མི་འདུག་བ། ད་དེ་ཡང་སྤྱིར་བཏང་ཚོགས་འདུ་ཚོགས་ཚར་རེ་རྗེས་ནི་ཨ་ནི་ཁོང་ཚོ་གསལ་བསྒྲགས་ག་རེ་བྱེད་འདུག་ལབ་ན། ད་སྤྱིར་བཏང་ཚོགས་འདུ་དེ་ཨིན་ཇི་སྐད་དུ་མ་སོང་ན་ཀོན་སི་ཊྲག་ཊིབ་ཞེ་པོ་བྱུང་སོང་ཟེར། ཀོན་སི་ཊྲག་ཊིབ་ལབ་ཡི་སྐབས་སུ་ག་ལ་གང་འཚམ་བྱས་ད་ཅིག་ཡག་པོ་འགྲོ་སོང་ལབ་ཀྱི་རེད་བ། ད་ཡིན་ན་ཡག་པོ་འགྲོ་བ་ཡོད་བ་ཡིན་ན་ད་རུང་ཌིས་ཨེག་རི་མེན་ཊི་ད་རུང་བསྡད་ཤག་ཌིས་ཨེག་རི་མེན་ཊི་ལབ་ཡི་སྐབས་སུ་ད་རུང་གང་ལྟར་མ་བདེན་པའི་ཆ་མང་པོ་བསྡད་ཤག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་གྷི་རིན་ལན་དེ་ཨ་རིའི་མངའ་ཁོངས་བཅུག་ཡས་ཀྱི་གང་ལྟར་ཅིག་དམིགས་ཡུལ་ད་རུང་འགྱུར་བ་བཏང་ཡ་མ་རེད་བ། འདི་གང་ལྟར་ངས་ཁ་དང་ཡོང་ལ་ཡ་ལ་ཡིན་པ་འགྱུར་བ་བཏང་ས་མ་རེད་ལབ་པ། ད་དེ་ནང་ལྟར་གྱི་འགྱུར་བ་བཏང་ཡ་མ་རེད་བ། དེར་སོང་ཙང་ད་རུང་ད་ག་ན་གང་ལྟར་བས་འགྲུབ་མེད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་གྲོས་བསྡུར་ནང་དེ་འདྲ་ཅིག་འབྲས་བུ་མ་བྱུང་ཙམ་མ་ཡིན་པ་ཨ་ནི་ཁ་སང་ཚེས་14ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་འགོ་ནས་གང་ལྟར་ད་གྷི་རིན་ལན་དེ་ཡིན་གཅིག་མིན་གཅིག་ཨ་རི་ལ་དགོས་ཀྱི་ཡོད་དེ་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཡང་སྲིད་འཛིན་ཁྲོམ་ག་རེ་ཟེར་ན་ཨ་ནི་གལ་སྲིད་གྷི་རིན་ལན་དེ་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་མངའ་འོག་ལ་སླེབས་མ་ཐུབ་ན་མ་འོངས་པ་རྒྱ་ནག་དང་ར་ཤི་ཡས་གྷི་རིན་ལན་དེ་ཟ་གི་རེད་ཟེར། ཨ་ནི་དེ་ཟ་ཡ་ཚོ་སྒང་ལ་ཌེན་མཱག་སུ་ངོས་ནས་གྷི་རིན་ལན་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཡིན་གཅིག་མིན་གཅིག་གྷི་རིན་ལན་དེ་ཨ་རི་ལ་དགོས་ཀྱི་ལབ་དེ་འདྲའི་སྐད་ཆ་འགོ་ནས་བཤད་ཡོད། ཨ་ནི་འགོ་ནས་བཤད་དང་བས་དེ་འབྲེལ་གཏུག་བྱེད་ཚར་ནས་བཤད་ཤུགས་ནས་རྡོག་རྡོག་ད་དེ་བས་དེ་ཞེ་པོ་གལ་ཆེ་བརྩི་ཡོད་རེད། ད་འདི་ད་ལྟ་ངས་སྔོན་ལ་ཤོད་ནང་ད་གི་མཐུན་ཕྱོགས་རྒྱལ་ཁབ་མོ་ག་རེ་མོ་ག་རེ་ན་བརྩི་གི་མིན་པའི་སྐད་ཆ་བཤད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐད་ཆ་བཤད་འདུག་བ། དཔེར་ན་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེའི་སྐབས་སུ་སྲིད་འཛིན་ཁྲོམ་ལ་དྲི་བ་ག་རེ་ཟེར་ན། ད་འདི་ད་ཁ་སང་དུ་གྷི་རིན་ལན་གྱི་སྲིད་བློན་ངོས་ནས་ད་གྷི་རིན་ལན་དེ་ཌེན་མཱག་མཉམ་དུ་དེ་བསྡད་པ་ཡོད་དེ་འདྲའི་སྐད་ཆ་བཤད་འདུག་དེ་འདྲ་སོང་དེ་ཚོ་སྐོར་ལ་ཁྱེད་རང་གིས་ལྟ་སྟངས་ག་རེ་ཡོད་ལབ་སྐད་ཆ་དྲིས་སྐབས་སུ་སྲིད་འཛིན་ཁྲོམ་ལན་ག་རེ་བརྒྱབ་ཟེར་ན། I don't know who is him ལབ་རེད། ད་ག་རེ་ཟེར་ན་ངས་ཧ་གོ་ཁོ་སུ་རེད་ལབ་རེད། ད་དེ་ད་རྡོག་རྡོག་སྣང་ཆུང་ཆུང་ཞེ་པོ་བརྩིས་ཡོད། ད་ངས་ཁོ་ཧ་གོ་གོ་ཡོད་མེད་ལབ་དེ་མི་དེ། ད་རྡོག་རྡོག་དེ་ཤུགས་ལ་གང་ལྟར་གལ་ཆེ་ཞེ་པོ་བརྩིས་མི་འདུག་གང་ལྟར་མི་གང་ལྟར་ཁོང་ཚོ་སྐད་ཆ་བཤད་རྒྱུ་དེ་ཁོང་ཚོ་སྣང་མེད་ར་བཟོ་ཡི་འདུག་བ། དཔེར་ན་ད་དེ་དེ་འདྲའི་སྐད་ཆ་ལབ་པ་ལ་བརྟེན་བྱས་ཡང་ཁ་ཤས་ཀྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་སྐྱོན་བརྗོད་ག་རེ་བྱེད། ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དཔེ་ཁྱད་མཚར་བ་རེད། ཁྱད་མཚར་ག་རེ་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ས་ཆ་ཅིག་ཟ་གིན་ལབ་ཡས་དེ་ཡིན་ན་དེ་ས་ཆ་དེ་གི་སྲིད་བློན་སུ་ཡིན་པ་ཧ་གོ་མི་འདུག་ལབ་པ་རེད། ད་ཅི་ད་སྲིད་འཛིན་ཁྲོམ་ཧ་གོ་ཡི་རེད་ན་ད་སེ་ཀྱག་ཀྱག་ཅིག་ལབ་ཡིན་གྱི་རེད། ཡིན་ན་གང་ལྟར་དེ་འདྲའི་གང་ལྟར་དཔེ་སྐྱོན་བརྗོད་བྱེད་མཁན་ད་ཡོང་གི་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ གྷི་རིན་ལན་གྱི་གནད་དོན་དེ་སླེབས་སྐབས་སུ་ཨ་ནི་ནེ་ཊོ་ནང་འཁྲུག་ཤོར་བའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་བས་ནང་འཁྲུག་ཤོར་བའི་ཉེན་ཁ་ཡོད་དམ་མེད་དེ་ད་དེ་རིང་ཐུག་པ་རང་གྷི་རིན་ལན་ལ་ཨ་ནི་ནེ་ཊོ་དམག་མི་སླེབས་ཚར་འདུག་བ། དེ་ད་དེ་འཇར་མ་ནི། ཧྥིན་ལན། སུའི་ཏན། ཌེན་མཱག་ཁོང་ཚོ་དམག་མི་གྷི་རིན་ལན་ལ་བཏང་ཚར་འདུག་བ། ད་བཏང་ཡ་དེ་ག་རེ་ཟེར་ན་ད་དེ་གང་ལྟར་ཨ་རི་གིས་ད་དྲག་པོ་བེད་སྤྱོད་བྱེད་ཉེན་ཁ་ཞེ་པོ་འདུག་བ། དཔེར་ན། ཁ་སང་ཚེས་18ཉིན་ཚོ་ལ་ཚེས་14ཉིན་ཚོ་ལ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དེ་ཨ་རི་ལ་དགོས་ཀྱི་ཡིན་ལབ་ནས་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་རྦད་དེ་དེ་རག་ཡ་ཆེད་དུ་དྲག་པོའི་བེད་སྤྱོད་བྱེད་སྲིད་ལབ་ཡོད་དོ། དཔེར་ན་དཔེ་ཆ་ག་རེ་ཟེར་ན་ཁ་སང་དུ་བ་ཝེ་ནེ་ཛུ་ལ་ནང་ག་རེ་བྱུང་སོང་དེ་ནང་ད་བྱུང་འདུག་ཏོ་སྐད་ཆ་བཤད་དོ། དེ་འདྲ་སོང་ཙང་ད་གང་ལྟར་ཁོ་པའི་དྲག་པོ་གི་ཉེན་ཁ་དེ་ཁོ་རང་བཞིན་ཡོང་སོང་ཙང་ཨ་ནི་ད་འཇར་མ་ནི་དང་ཁོ་ཚོ་དམག་མི་བཏང་ཚར་འདུག་བ། ད་སྤྱིར་བཏང་བཏང་ཡ་སྐད་ཆ་ཁ་སང་དུ་བཤད་ད་བཤད་ན་ཁོ་ཚོ་མགྱོགས་པོ་ཞེ་པོ་ཞིག་གང་ལྟར་བས་བཏང་ཚར་འདུག་བ། ཨ་ནི་ཁོང་ཚོ་དེ་འདྲའི་དམག་མི་བཏང་ཙམ་མ་ཡིན་པ། ད་ལྟ་ག་ཟེར་དེ། དཔེར་ན་ཡུ་རོབ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་ཨུར་སུ་ལ་ཝོན་ཌར་སྐད་ཆ་ག་རེ་བཤད་ད་བས་དེ་ད་ལྟ་ཚེ་ལ་ཡུ་རོབ་ཁོ་རང་དེ་བས་དེ་ཨིན་ཇི་སྐད་དུ་མ་སོང་ན་པ་ཝར་ཧའུ་སི་བཟོ་འདུག་ལ། པ་ཝར་ཧའུ་སི་སྐབས་སུ་དྲག་པོའི་ཐོག་ནས་སྟོབས་ཆེ་བོ་ཞེ་པོ་ཞིག་བཟོ་འདུག་ལ། ད་དེ་ག་ཚོད་དྲག་པོའི་ཐོག་སྟོབས་ཆེ་བོ་ཞིག་བཟོ་བ་ཡིན་ན་ཨ་ནི་གཞི་ནས་གྷི་རིན་ལན་ཚོ་ཡུ་རོབ་ཀྱི་སྲུང་སྐྱོབ་བྱེད་ཐུབ་ཡ་ཡང་མེད་ན་ནེ་ཊོ་ཡུ་རོབ་ནང་ལ་སྐྱོད་ཀྱི་ནེ་ཊོ་གི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བ། ད་དེ་ག་རེ་ཟེར་ན་སྲིད་འཛིན་ཁྲོམ་གྱིས་གྷི་རིན་ལན་ཟ་ཡ་དེ་ག་ལ་རྒྱུ་མཚན་ཡིན་ན་མིན་ན་དེ་ག་རེ་བྲིས་རེད་ཟེར་ད་དེ་རྒྱ་ནག་དང་ར་ཤི་ཡ་ཟ་ཡ་ཉེན་ཁ་འདུག་ཟེར། འོ་དེ་འདྲ་སོང་ཙང་རྒྱ་ནག་དང་ར་ཤི་ཡ་ཟ་བ་ན་དེ་ཌེན་མཱག་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ཌེན་མཱག་དེ་རིང་ནུས་པ་ཡོད་མ་དེ་འདྲ་སོང་ཙང་ནི་ང་ཚོ་ཨ་རིའི་སྲུང་སྐྱོབ་བྱེད་སྐད་ཆ་བཤད་ཀྱི་རེད། འོ་དེ་འདྲ་སོང་ཙང་ནི་ཡུ་རོབ་ཁོ་རང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨུར་སུ་ལ་ཝོན་ཌར་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཨ་ནི་ཨུར་སུ་ལ་ཝོན་ཌར་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་ཡུ་རོབ་དེར་ད་ཅིག་བདེ་སྲུང་སྒང་ལ་འགན་འཁུར་མཁན་འགོ་ཁྲིད་སྐད་ཆ་ག་རེ་ཞུ་ད་དེ་ད་ལྟའི་ཆར་འཇར་མ་ནི་དང་ཧྥིན་ལན་སུའི་ཏན་ཁོང་ཚོ་དམག་མི་བཏང་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་གི་ད་ཅིག་ཐུན་མོང་གི་དམག་མི་100000ཙམ་ནེ་དར་ལན་ལ་ཁ་ཚ་དེ་གྷི་རིན་ལན་ལ་བཏང་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟའི་ཆར་ཨ་རི་ཕྱོགས་ནས་ད་དྲག་པོ་ཁོ་རང་ག་ད་ཕའི་རྣམ་འགྱུར་བསྟན་པ་ནང་ད་ག་ད་ཡུ་རོབ་ངོས་ནས་ད་དེ་འདྲ་ཅིག་བསྟན་གྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཅིག་ད་ཡིན་ན་གང་ལྟར་ག་རེ་ཟེར་ཡུ་རོབ་ད་དེ་གྷི་རིན་ལན་གྱི་དཀའ་ངལ་དེ་ག་འདྲ་འདྲ་སེལ་ཐུབ་འདུག་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་དེ་རིང་ཐོ་རང་ལ་ཁ་སང་ད་དེ་ད་ངས་བརྙན་ཐུང་ཞིག་ཉན་ཞིག་ང་ལ་རེ་བ་ཅིག་ཞུ། ད་དེ་རེ་བ་དེ་ག་རེ་ཞུས་སོང་ལབ་ན་ད་དེ་དེང་སང་ཁྱེད་རང་ཡིན་ག་ལ་ད་ཅིག་གྷ་ཛ་སྐོར་ལ་སྐད་ཆ་གང་ཅིག་བཤད་མ་སོང་། དེ་འདྲ་སོང་ཙང་ནི་དེང་སང་གྷ་ཛ་གི་གནས་སྟངས་ཚོ་ག་འདྲ་ཡོད་རེད། ཨ་ནི་གྷ་ཛ་ནང་ལ་ད་ཅིག་ཞི་བདེ་ལྷིང་འཇགས་ཡོད་རེད་ཡོད་མ་རེད་དེ་འདྲའི་གང་ལྟར་བའི་དྲི་བ་དྲི་མཁན་ཅིག་བྱུང་སོང་། ད་དེ་དྲི་བ་དྲི་མཁན་བྱུང་བ་ནང་ད་གི་ད་ལྟ་གྷ་ཛ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་14ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ཤག་ལབ་ན། ད་དེ་ད་ལྟ་གྷ་ཛ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་དེ་རེད་ད་ཅིག་དཀའ་ངལ་སེལ་མཁན་ཡང་མ་དེའི་དཀྱིལ་མ་ལ་བར་འདུམ་རྒྱབ་མཁན་དེ་རེད་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ངོས་ནས་ད་འདི་ཁ་སང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་དེ་ད་ལྟ་ཁ་སང་དུ་གྷ་ཛ་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་དཀའ་ངལ་སེལ་ཆེད་དུ་ཨ་ནི་ཨ་རི་ངོས་ནས་ཞི་བའི་གི་གྲོས་གཞི་དོན་ཚན་20ཅིག་བཏོན་ཡོད་རེད་བ། རེད་བ། དེར་སོང་ད་དེ་དོན་ཚན་20ནང་ནི་ད་དོན་ཚན་ལབ་ཡམ་ཁོ་ལ་ད་ཅིག་ཕའི་གོམ་པ་དང་པོ་དེ་ཁ་སང་དུ་ད་ལག་ལེན་བསྟར་ཚར་རོ། ལག་ལེན་བསྟར་བྱས་དཔེར་ན་ཧ་མ་སི་ངོས་ནས་ཁོ་ཚོ་སེམས་རྒྱུད་ཨི་ཟི་རལ་གྱི་མི་མང་སུ་སླེབས་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཅིག་ཉི་མ་ཉི་མ་ལ་འགན་ཁུར་བཏང་ཡིན་དེ་འདྲའི་གང་ལྟར་ཕའི་ལག་ལེན་དེ་བསྟར་རོ་བ། ད་གང་ལྟར་དམག་མི་ཕྱིར་འཐེན་བྱས་འདུག་ག་ལ་གང་འཚམ་བྱས་རོ་བ། འོ་དེར་སོང་ད་གང་ལྟར་བས་དེ་ཚགས་ཚུད་པོ་ཅིག་བྱེད་ཐུབ་ཡིན་ན་མིན་ན་གང་ལྟར་དེ་བྱེད་ཐར་རོ། འོ་དེར་སོང་ཙང་ད་འདི་ཁ་སང་ཚེས་14ཉིན་སོགས་ལ་ཨ་ནི་སི་ཊིབ་ཝི་སི་ཀོབ་ངོས་ནས་གསལ་བསྒྲགས་ག་རེ་བྱས་ཤག་ལབ་ད་དེ། གོམ་པ་གཉིས་པ་ཡང་མིན་ན་བང་རིམ་གཉིས་པ་དེ་ད་ཁ་སང་ནས་འགོ་བཙུགས་ཚར་ཡིན་ལབ་པ་རེད། ད་བང་རིམ་གཉིས་པ་ནང་ལ་ལས་ཀ་ག་རེ་བྱས་རེད། ད་དེ་དང་པོ་དེ་ལ་ད་གྷ་ཛ་ནང་ལ་ཨ་ནི་གྷ་ཛ་གི་གཞུང་འཛིན་སྐྱོང་བྱེད་མཁན་དེ་འདྲ་ཡི་ཚོགས་པ་ཅིག་དགོས་ཡིན་ལབ་པ་རེད། ད་དེ་གི་ཚོགས་པ་དེ་ཡང་ད་ཊེག་ནོ་ཀྲེཊ་པེ་ལི་སི་ཐན། ཊེག་ནོ་ཀྲེཊ་པེ་ལི་སི་ཐན་ལབ་ཡི་གོ་ད་དེ་སྤྱིར་བཏང་ང་ཚོ་སྤྱིར་བཏང་གི་སློབ་སྦྱོང་ཡོད་རྒྱུ་ད་ང་ཚོ་ཁ་ལོ་ད་ཅིག་ཆབ་སྲིད་ཙམ་མ་ཡིན་པ་ཁ་ལོ་ང་ཚོ་ད་ཅིག་སློབ་སྦྱོང་ག་ལ་ང་ཚོ་དཔེ་མང་པོ་ཡོད་རེད་བ། ད་དེ་འདྲའི་སྒང་ལ་མཁས་དབང་དེ་འདྲ་གི་འཛིན་སྐྱོང་བྱེད་ཨ་ནི་དེ་ནང་ལ་ད་ལྟ་ལ་ཡ་ཆ་ན་ཕལ་ཆེར་མི་15དེར་ཡོད་དེ་འདྲའི་གང་ལྟར་ཕེ་འཆར་གཞི་འདྲ་བོ་ཅིག་རེད་ཤག་དེར་སོང་ཙང་ཨ་ནི་དང་པོ་དེ་ལ་ད་གྷ་ཛ་འཛིན་སྐྱོང་བྱེད་ཀྱི་འཆར་གཞི། གཉིས་པ་དེ་ལ་ཨ་ནི་གྷ་ཛ་དེ་རྦད་དེ་ཌི་མི་ལི་ཊ་རི་ཛོན་བཟོ་ཡོད་ལ། ཌི་མི་ལི་ཊ་རི་ཛོན་ལབ་སྐབས་སུ་དྲག་པོ་གང་ཞིག་མེད་རྒྱུ་དེ་འདྲ་གི་ད་ས་ཆ་རྦད་དེ་ཞི་བ་གི་ས་ཆ་ཅིག་བཟོ་ཡོད་ལ། ད་ཌི་མི་ལི་ཊ་རི་ཛོན་ལབ་སྐབས་སུ་དེ་ཐོག་ཏུ་དེ་སྐབས་སུ་ང་ཚོ་དྲི་བ་དེ་ག་རེ་ཟེར་ན་ཨ་ནི་ཧ་མ་སི་དེ་ཌིས་ཨམ་བྱས། ཧ་མ་སི་ལབ་མཁན་དེ་དྲག་པོ་ནས་ཞི་བ་བཟོས་ཏེ་ཨ་ནི་འཆར་གཞི་གཉིས་པ་དེ་རེད་བ། དེ་མཉམ་དེ་དེ་རྗེས་ནས་འཆར་གཞི་གསུམ་པ་དེ་ Reconstruction of Gaza། Reconstruction of Gaza ལབ་སྐབས་སུ་གྷ་ཛ་འགོ་ནས་ཡར་འཛུགས་སྐྲུན་བྱེད་ཡ། འོ་ད་དེ་འཆར་གཞི་གསུམ་པ། འོ་ད་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་འཆར་གཞི་གལ་ཆེ་གསུམ་ཞིག་ལ་བརྟེན་གསུམ་ཞིག་བརྟེན་བྱས་ཨ་ནི་ད་བང་རིམ་གཉིས་པ་དེ་ལག་ལེན་བསྟར་གྱི་ལ། ཨ་ནི་ལག་ལེན་བསྟར་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་ད་ཅིག་ལག་ལེན་བསྟར་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ངོས་ནས་ཧ་མ་སི་ལ་ཕར་རེ་བ་ག་རེ་ཞུ་ལ། ད་དེ་གང་ལྟར་ཧ་མ་སི་ངོས་ནས་ད་ཅིག་ཨ་རིའི་འཆར་གཞི་དེ་གང་ལྟར་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེ་བ་ཡོད། གལ་སྲིད་རྒྱབ་སྐྱོར་མ་བྱས་ན་ཨ་ནི་ལས་སླ་བོ་བཞག་ཡ་མིན་པ་ཡང་མིན་ན་ཞེད་སྣང་ཚ་བོ་བྱེད་མི་དེ་གང་ལྟར་པའི་ ཉེན་བརྡ་ཅིག་བཏང་བཞག་དེ་འདྲ་སོང་ཙང་ད་གང་ལྟར་གྷ་ཛ་དང་འབྲེལ་བའི་ཐོག་ནས་དེ་རེད། གནས་ཚུལ་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ལྟ་བང་རིམ་གཉིས་པ་དེ་ནང་ལ་ད་ལྟ་ག་ཟེར་དེ་ཨི་ཟི་རལ་གྱི་སྐོར་ལ་ཡང་དམིགས་བསལ་དེ་རེད་ཡང་ཅིག་གསལ་བོ་དེ་རེད་གལ་ཅིག་ལབ་ད་ད་དོ་གང་ལྟར་ཨི་ཟི་རལ་ག་རེ་བྱེད་ཀྱི་མིན་དེ་རེད་ཡང་ཕེ་གསལ་བོ་གལ་ཅིག་མི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཧ་མ་སི་གི་དེར་ད་ཅིག་མགྲིན་ཚབ་པ་ལབ་ཡ་བྱས་ན་ད་དེ་གང་ལྟར་དེ་ད་ལྟ་དོན་ཚན་ག་ལ་ད་ཅིག་བང་རིམ་གཉིས་པ་ཚོ་ལ་ད་ཅིག་རྒྱབ་སྐྱོར་ཚོ་ལ་བྱས་ཡིན་པའི་དེ་འདྲ་གང་ལྟར་ཡང་ཕེ་ད་ནས་གསལ་བསྒྲགས་ད་བྱས་ཡོད་གནས་ཚུལ་ཅིག་དེང་གི་ད་ནི་དེ་གི་མཉམ་དུ་དེ་དང་ཚོ་ག་ཟེར་ཏེ། ད་གྷ་ཛ་རང་གི་གནས་སྟངས་ལྟ་བ་ན་ད་ཅིག་དང་ཁ་སང་དང་བསྡུར་ན་ད་ཏིག་ཡག་རུ་འགྲོ་རོགས་ཁ་ལོ་ད་ཅིག་ཁོ་ཉི་མ་ཉི་མ་ལ་ཟ་ཡས་ཚོ་ཅིག་རག་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་ཏིག་ཉུང་རུ་འགྲོ་རོགས་ད་ཅིག་དང་ད་ཁ་སང་བང་རིམ་དང་པོ་གི་འགྲོ་སྟངས་ཆ་ན་ད་ཨི་ཟི་རལ་གྱི་གཏོར་སྐྱོན་ཚང་མ་མཚམས་བཞག་དགོས་རེད། ནས་མཚམས་བཞག་ན་གང་ལྟར་ད་ཅིག་གཏོར་སྐྱོན་ཚོ་ད་རུང་བཏང་གི་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གྷ་ཛ་ནང་ད་རུང་དེ་མི་མེད་གནམ་གྲུ་ལྟར་འཕུར་གྱི་ཡོད། དེ་རིང་གནས་ཚུལ་ཅིག་དེང་སང་ད་ནི་དེ་ཙམ་མ་ཡིན་པ་དེང་ད་ལྟ་གྷ་ཛ་ནང་ལ་ཡོད་རྒྱུ་ད་ཅིག་མི་མང་མང་ཆེ་བ་ད་རུང་ཡང་གང་ལྟར་ཁང་པ་མེད་པ་ཨ་ནི་ག་ལོ་ད་དེང་ག་ད་ཕྱི་ལོགས་ལ་བསྡད་ཀྱི་དེ་རིང་གང་ལྟར་ཕེ་ད་གནས་སྟངས་འདྲ་བོ་རེད་བྱ་འོ། དེར་སོང་ད་ཅིག་དང་ཅིག་ཁ་སང་ད་བསྡུར་ན་ད་ཏིག་ཡར་རྒྱས་འགྲོ་ཤག་རེད། དེ་ཡིན་ན་ད་རུང་གང་ལྟར་ག་ལ་གང་འཚམ་དཀའ་ངལ་ཅིག་གང་ལ་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེའི་མཉམ་དེང་སང་གཙོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་14་སུ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ད་དེ་ང་ཚོ་ག་ཟེར་དེ་ད་ལྟ་པ་ཀི་སི་ཐན་དང་ད་ལྟ་ཏུར་ཀི་སའུ་ཏི་ཨ་རེ་བྷི་ཡ་རེད་བ། འོ་ཁོང་ཚོ་གསུམ་ངོས་ནས་ད་ག་ལོ་ད་ཅིག་ནེ་ཊོ་འདྲ་བོ་གི་ཨ་ནི་དེ་འདྲ་གི་ཚོགས་པ་ཅིག་བཙུགས་པའི་ག་ལོ་ད་ཅིག་འཆར་གཞི་བཏིང་གི་ཡོད་ཡང་། གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དེ་ཡང་ཅིག་དང་ད་ཏུར་ཀི་དང་པ་ཀི་སི་ཐན་སའུ་ཏི་ཙམ་མ་ཡིན་པ་ད་ཅིག་དང་པ་ཀི་སི་ཐན་དང་སའུ་ཏི་གཉིས་བར་ལ་ད་དེ་འདྲ་གི་ཆིངས་ཁ་སང་དུ་བཞག་ཚར་བ། ད་བས་དེ་ནེ་ཊོ་རང་ད་རེད་དོ། ནེ་ཊོ་འགྲོ་ད་རེད་ཟེར་ད་གསལ་བོ་ད་གལ་ལ་ཡ་མ་རེད། དེ་ཡིན་ན་གང་ལྟར་དེ་སྐབས་སུ་ཆིངས་བཞག་སྐབས་སུ་ས་དེ་པ་ཀི་སི་ཐན་དང་སའུ་ཏི་ཁོ་གཉིས་ལ་ད་རྒྱལ་ཁབ་སུ་ཅིག་བཙན་འཛུལ་དང་དེ་འདྲ་གི་དཀའ་ངལ་འཕྲད་པ་ན་ཨ་ནི་གཅིག་གཅིག་ལ་རོགས་པ་བྱེད་ཡོང་བའི་དེ་འདྲའི་གང་ལྟར་བས་ཁོང་ཚོ་ཆིངས་ཅིག་བཞག་རོགས། དཔེར་ན་དེའི་སྐབས་སུ་རྒྱ་གར་ཡིན་ན་ད་ཅིག་བས་དེ་དོ་སྣང་བྱེད་མཁན་རྒྱ་གར་ཡིན་ན་དེ་དེའི་སྒང་ལ་ད་ཅིག་ལྟ་གལ་དེ་འདྲ་བྱུང་རོགས། དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་ད་ཁ་སང་དུ་བཞག་རོགས། ད་དེ་བཞག་ན་ད་ད་ལྟའི་ཆར་ཏུར་ཀི་ཡང་ད་དེའི་ནང་ལ་འཛུལ་བའི་གི་འཆར་གཞི་བཏིང་གི་འདུག་ལ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཏུར་ཀི་དང་སའུ་ཏི་ད་ལྟ་དེ་པ་ཀི་སི་ཐན་ཙམ་མ་ཡིན་པ་ད་རྡོག་རྡོག་ཁ་ཆེ་གི་རྒྱལ་ཁབ་དེ་ལ་ཡང་འཛུལ་བའི་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ཏུར་ཀི་དང་སའུ་ཏི་པ་ཀི་སི་ཐན་ཁོང་ཚོ་གསུམ་ལ་ཡང་དམིགས་བསལ་གྱི་གལ་ཆེ་དེ་ག་རེ་རེད་ཟེར་ན། ད་དེ་ད་སྤྱིར་བཏང་པ་ཀི་སི་ཐན་འདྲ་བོ་བྱས་ན་ད་དཔལ་འབྱོར་དང་སྤྱི་ཚོགས་གང་ནི་གང་དེ་ཡར་རྒྱས་དེར་གལ་མ་རེད་བ། ཡིན་ན་པ་ཀི་སི་ཐན་ལ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ཡོད་རེད་བ། དཔེར་ན། སའུ་ཏི་ངོས་ནས་པ་ཀི་སི་ཐན་མཉམ་དེ་འདྲ་གི་ཆིངས་བཞག་གི་དམིགས་ཡུལ་གཙོ་བོ་དེ་རེད་བ། ཁོ་ཚོ་ལ་རྡུལ་ཕྲན་མཚོན་ཆ་ཡོད་སོང་ཙང་རྡུལ་ཕྲན་མཚོན་ཆ་གིས་མང་པོ་ཞིག་བཀག་ཐུབ་ཡོད་རེད་བ། ག་གཡུག་ན་མ་གཡུག་ན་ག་ད་དེ་ངོམ་བསྡད་ན་ད་དེ་ཞེ་པོ་བྱེད་འདུག་དེ་འདྲ་སོང་ཙང་དེ་ལ་བརྟེན་བྱས་སའུ་ཏི་གིས་བཞག་རེད་བ། འོ་དེ་ནང་ལྟར་གི་པ་ཀི་སི་ཐན་ལ་རྡུལ་ཕྲན་མཚོན་ཆ་ངོ་མ་ཡོད་རྒྱུ། ཨ་ནི་དེ་གི་མཉམ་དུ་སའུ་ཏི་ལ་ག་རེ་ཟེར་ན་སའུ་ཏི་ལ་ད་དམག་ད་ག་རེ་ཡིན་ན་མེད་ན་སའུ་ཏི་ལ་དངུལ་ཡོད་རེད་བ། སྣུམ་བཙོང་བྱས་དངུལ་ག་ཚོད་རེད། དཔེར་ན་སའུ་ཏི་གིས་པ་ཀི་སི་ཐན་ལ་བི་ལི་ཡོན་མང་པོ་ཌོ་ལར་བི་ལི་ཡོན་མང་པོ་གཡར་ཡོད་རེད། འོ་དེ་འདྲ་སོང་ཙང་སའུ་ཏི་ལ་དངུལ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཏུར་ཀི་ལ་ག་རེ་ཟེར་ན། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་military industry། མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་མང་པོ་ཞིག་ཏུར་ཀི་ལ་ཡོད་རེད་བ། འདི་ཙམ་མ་ཡིན་པ་ཁོང་ཚོ་ཟེར་རྒྱུ་དེ་ག་ལ་གང་འཚམ་ཡར་ཐོན་ཆེ་བོ་འདུག་བ། དཔེར་ན་ཏུར་ཀི་ཟེར་རྒྱུ་སྔོན་མ་ད་དེ་ཏུར་ཀི་གི་ཌྲོན་དེ་ཚོ་ངོས་ནས་ཨ་ཛར་བྷ་ཇན་དང་ཨར་མི་ནི་ཡ་དམག་ཐོག་ནས་ཁྱད་པར་མང་པོ་བཟོས་རེད་བ། ཨ་ཛར་བྷ་ཇན་ལ་དམག་ཐོབ་པ་དེ་ཏུར་ཀི་གི་ཌྲོན་ཁྱད་པར་བཟོས་ཡོད་གནས་ཚུལ་ཐོན་རེད་བ། འདི་ཙམ་མ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ག་ལ་གང་འཚམ་ཤུགས་ཆེ་བོ་འདུག་བ། འདི་ལྟར་མ་ཡིན་པ་ཏུར་ཀི་ཁོ་རང་གི་ད་ཅིག་ཕའི་ཊར་ཇེཊ་རེད། ཨ་ནི་ཨེར་ཌི་ཕེན་སི་སི་ཊེམ་ད་དེ་ཚོ་མང་པོ་བཟོ་ཡོད་རེད་བ། དེ་འདྲ་སོང་ཏུར་ཀི་ལ་དེ་ལྟ་ཡོད། དེ་འདྲ་སོང་ཙང་ནི་གང་ལྟར་ཁོང་ཚོ་ཚང་མ་ལ་གང་ལྟར་ད་ཅིག་ཁྱད་ཆོས་སུ་རེ་ཡོད་སོང་ཙང་ནི་དེ་འདྲ་གི་ད་ཅིག་ཆིངས་ཡིག་ཅིག་བཞག་ཡ་གང་ལྟར་འཆར་གཞི་བཏིང་གི་ཡོད་གནས་ཚུལ་ཅིག་དེང་སང་ནས་ཡང་བཞག་ཐུབ་ཀྱི་མེད། ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཤས་ག་རེ་ཟེར་ན་ད་དེ་ཏུར་ཀི་འདྲ་བོ་ཆ་མཚོན་ན་ད་ཁོ་རང་རང་རྦད་དེ་ནེ་ཊོ་ཚོགས་མི་རེད་བ། ཡིན་གཅིག་མིན་གཅིག་དེ་འདྲ་དགོས་ད་གལ་ཡ་མ་རེད་བ། ཡིན་ན་གང་ལྟར་ནེ་ཊོ་ཚོགས་མི་ལ་ད་ད་ལྟ་དེ་ལ་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་དེ་ཞེ་དྲག་བརྟན་པོ་ཟེར་མཁན་མི་འདུག་བ། གཅིག་ལ་བསྙད་བསྡད་དང་གཅིག་བྱས་ན་ཞེ་དྲག་ཟེར་མི་འདུག་གང་ལྟར་བསྙད་ས་དང་མ་སོང་ན་གཅིག་གཅིག་པུ་འགྲིག་གི་མི་འདུག་འོ་དེ་འདྲ་སོང་ཙང་དེ་འདྲ་གི་ད་ཅིག་བྱེད་སྲིད་རོ། དེ་ནས་གང་ལྟར་ཏུར་ཀི་དེ་འདྲ་གི་ཡང་ཕར་ཆིངས་ཡིག་ད་དེ་འདྲ་བྱས་ན་ཡང་དེ་ལ་གཞིགས་པའི་ཨ་རི་ཁ་ནས་བརྒྱ་ཆ་100་གང་ལྟར་ཕར་ཡང་གོམ་པ་གཞན་མ་ཞིག་རྒྱག་གི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ཏུར་ཀི་དང་སའུ་ཏི་ད་ལྟ་ག་རེ་ཟེར་དེ་པ་ཀི་སི་ཐན་ཙམ་མ་ཡིན་པ་ད་ཁ་སང་དུ་ཨི་ཇིབ་ཀྱི་ངོས་ནས་དེ་འདྲ་གི་འཆར་གཞི་བཏིང་འདུག་བ། གང་ལྟར་ཨ་རབ་ཀྱི་རྒྱལ་ཁབ་ཚང་མ་ཡང་དེ་འདྲ་ཅིག་བཟོ་ཡས་རེད་བ། ད་ཡིན་ན་དེ་ད་གལ་བྱུང་མི་འདུག་འོ་དེ་འདྲ་སོང་ད་གང་ད་ལྟའི་ཆ་ལ་དེ་འདྲ་ག་ད་པའི་གནས་ཚུལ་དེ་ར་དེང་གི་ཡང་ཅིག་འོ་དེ་འདྲ་ཡང་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་དེ་ཕྱི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ཆབ་སྲིད་ཀྱི་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ང་ཚོ་ག་ཟེར་དེ་བང་ལ་དེ་ཤི་ནང་ལ་ཨ་ནི་ཧིན་དུ་མི་མང་ལ་ག་དེ་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་རེད། གནས་ཚུལ་ཅིག་སྐོར་ལ་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་བང་ལ་དེ་ཤི་ནང་ལ་ད་ཅིག་གཞོན་སྐྱེས་ངོ་རྒོལ་རྒྱག་ཡ་ད་ག་ད་དེ་ཚོ་འབྲེལ་བའི་ཐོག་ནས་ཨ་ནི་ཧིན་དུ་གི་ད་མི་མང་ལ་དཀའ་ངལ་མང་པོ་སྤྲད་ཡོད་པ། ཁ་སང་ད་བས་དེ་ཧིན་དུ་མི་ཅིག་བས་དེ་ད་ཅིག་བས་དེ་མོབ་ལོན་ཆི་ལབ་ཡིན་ཅིག་ག་ཤེས་ན་བས་དེ་ ད་རྦད་དེ་མི་མང་གི་ད་རུབ་རྡུང་རྒྱག་ནས་བསད་ཡ་རུབ་རྡུང་རྒྱག་ནས་བསད་ཙམ་མ་ཡིན་པ་མེ་སྲེག་བཏང་ཡ་དེ་འདྲ་གི་གནས་ཚུལ་ཐབས་སྐྱོ་དེ་འདྲ་བྱུང་བ། འོ་ད་དེ་བྱུང་བ་ན་དེ་ད་ལྟའི་ཆར་ད་དེའི་གནས་ཚུལ་དེ་མུ་མཐུད་ཕྱིན་ནས་ཡོང་གི་ཡོད་བ། ད་དེ་ཡང་དཔེར་ན་ཁ་སང་གི་གཟའ་མཇུག་ཚོ་ནས་ཡང་བསྐྱར་ཧིན་དུ་དེ་མི་ཅིག་ཡང་རུབ་རྡུང་རྒྱག་ནས་བསད་ཡོད་དེ་འདྲ་གནས་ཚུལ་ཅིག་དེང་ཐོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ལ་ཡང་བང་ལ་དེ་ཤི་དང་རྒྱ་གར་གཉིས་བར་ལ་ཡང་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་སྤྱིར་བཏང་དེ་རེད། ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་སྐོར་ད་ཅིག་འཕོ་འགྱུར་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ལ་གཞིགས་བྱས་ཨ་ནི་ངས་ཉེ་དུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། དེ་ཇི་ལྟར་མཐའ་མ་དེ་ངའི་བརྙན་ཐུང་མ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་སྐུལ་ཅིག་ག་རེ་ཞུ་ན། ད་འདི་ག་ཟེར་དེ་ད་ངའི་བརྙན་ཐུང་ཚོ་ལྟ་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཕར་ཚུར་གང་མང་བརྒྱུད་སྐུལ་བྱས། ཨ་ནི་བརྒྱུད་སྐུལ་བྱས་ཙམ་མ་ཡིན་པ་ཨ་ནི་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་ཨ་ནི་དེ་ཙམ་མ་ཡིན་པ་ག་ཟེར་དེ་མཆན་བྲིས་ད་ཨ་ནི་ཅིག་དགའ་རྟགས་དེ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཚང་མས་དེ་འདྲ་བོ་བྱེད་ཐུབ་པའི་དེ་རིང་གི་གང་ལྟར་རེ་བ་ཅིག་ཞུ་ཡིན། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།